ཡ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ནས་མ་ཡང་བཤེས་སྤྲིང་མུ་མཐུད་ནས་མ་ཤོ་ལོ་ཀ་གཉིས་ཡང་ན་གསུམ་དེ་འདྲ་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ་ལ་སླེབས་དུས། དགེ་བའི་བཤེས་གཉེན་བསྟེན་པ་ཚངས་པར་སྤྱོད། ཡོངས་སུ་རྫོགས་པ་ཐུབ་པས་གསུངས་དེ་ཕྱིར། སྐྱེས་བུ་དམ་པ་བསྟེན་གྱིས་རྒྱལ་བ་ལ། བསྟེན་ནས་རབ་ཏུ་མང་པོའི་ཞི་བ་ཐོབ། ཟེར། ད་ང་རང་ཚོ་ནམ་རྒྱུན་དྲན་ཤེས་དྲན་པ་བསྟེན་ཚུལ་དེ་ལ་ཡ་ཨ་ནི་དགེ་བའི་གི་དྲན་པ་དེ་ག་དེ་ཡག་པོ་ཡོང་ཡ་དང་། མི་དགེ་བའི་བསམ་བློ་དེ་ག་དེ་ཤུགས་ཆུང་རུ་འགྲོ་ཡ་ལ། ཨ་ནི་སོ་སོའི་གི་ལུས་མི་རྟག་པ་སྒོམ་ཡ་དང་། ཨ་ནི་འཁོར་བ་ལ་སྙིང་པོ་མེད་པ་ལྟ་ཡ་དང་། ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་དལ་འབྱོར་རྙེད་དཀའ་བ་བསམ་པ་དང་། ད་ཨ་ནི་དགེ་བའི་བཤེས་གཉེན་ཡག་པོ་བསྟེན་དགོས་རེད་ཅེས་ནས་ད་འདི་གསུང་གི་ཡོད་རེད་ད། དགེ་བའི་བཤེས་གཉེན་བསྟེན་ཚུལ་དེ་གསུང་གི་འདུག་ད་དགེ་བའི་བཤེས་གཉེན་བསྟེན་པ་ཚངས་པར་སྤྱོད། ཡོངས་སུ་རྫོགས་པ་ཐུབ་པས་གསུངས་དེ་ཕྱིར། སྐྱེས་བུ་དམ་པ་བསྟེན་གྱིས་རྒྱལ་བ་ལ། བསྟེན་ནས་རབ་ཏུ་མང་པོའི་ཞི་བ་ཐོབ་ཅེས་གསུངས་པ་རེད། བྱས་ཙང་དགེ་བའི་བཤེས་གཉེན་ཟེར་ཡ་དེ་བསྟེན་པ་ཡིན་ན། ཚངས་པར་སྤྱོད་པ་ཡོངས་སུ་རྫོགས་པ་ཐོབ་ཀྱི་རེད་ཟེར་ནས་གསུངས་པ་རེད། ཚངས་པར་སྤྱོད་པ་ཡོངས་སུ་རྫོགས་པ་ཟེར་ན། དགེ་བའི་བཤེས་གཉེན་དེ་ཡག་པོ་བསྟེན་པ་ཡིན་ན། ཨ་ནི་ཐར་པའི་གོ་འཕང་ལས་སླ་པོ་ཅིག་ཐོབ་ཐུབ་ཡ། འོ་དེ་འདྲ་ཡོང་གི་རེད་ཟེར་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ཡི་ནང་ལ་གསུངས་བཞག་ཟེར་དེ་གསུངས་པ་རེད་ད། དགེ་བའི་བཤེས་གཉེན་བསྟེན་པ་ཡིན་ན་ཨ་ནི་ཚངས་པར་སྤྱོད་པ་ཡོངས་སུ་རྫོགས་པ་ཨ་ནི་ཐོབ་ཀྱི་རེད་ཟེར་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ཡི་ནང་གསུངས་བཞག་དེའི་ཕྱིར་རྒྱུ་མཚན་དེ་འདྲ་ཡིན་ཙང་ཟེར་བ་རེད་ད། སྐྱེས་བུ་དམ་པ་བསྟེན་གྱིས། སྐྱེས་བུ་དམ་པ་དགེ་བའི་བཤེས་གཉེན་སྐྱེས་བུ་དམ་པ་བསྟེན་དགོས་རེད། དཔེ་དེ་ག་རེ་བཞག་ཡོད་ལབ་ན། རྒྱལ་བ་ལ་བརྟེན་ནས་རབ་ཏུ་མང་པོའི་ཞི་བ་ཐོབ་པ་རེད་ཟེར། རྒྱལ་བ་སྔོན་ཨ་ནི་སྲས་མོ་ཕྲེང་བ་དང་། ཨ་ནི་གཅུང་དགའ་བོ་དང་། རྒྱལ་པོ་མ་སྐྱེས་དགྲ་དང་། ཁོང་ཚོས་ཀྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་དགེ་བའི་བཤེས་གཉེན་ལ་བརྟེན་ནས། རྒྱལ་བ་ལ་བརྟེན་ནས་ཨ་ནི་གདུལ་བྱ་མང་པོ་ཅིག་ཀུན་གཅུང་དགའ་བོ་དང་སྲས་མོ་ཕྲེང་བ་ལ་སོགས་པ་མང་པོ་ཅིག་ཞི་བ་ཐོབ་པ་རེད་ཟེར་ད་གསུངས་པ་རེད། ད་ཞི་བ་ཟེར་ཡ་དེ་མྱ་ངན་ལས་འདས་པའི་ཞི་བ་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཐར་པའི་གོ་འཕང་ལ་གོ་དགོས་ཡ། བྱས་ཙང་སྡུག་བསྔལ་ཐམས་ཅད་ལས་ཞི་བ་ཡིན་ཙང་མྱ་ངན་ལས་འདས་པ་ཞི་བ་ཟེར་གོ་གི་ཡོད་རེད། བྱས་ཙང་སྡུག་བསྔལ་ཐམས་ཅད་ལས་ཞི་བ་ཟེར་གོ་གི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་དགེ་བའི་བཤེས་གཉེན་ནམ་རྒྱུན་ལམ་རིམ་དེ་ཚོ་ཡིན་ན། ཨ་ནི་དང་པོ་དགེ་བའི་བཤེས་གཉེན་ནི་མ་གསུང་གི་ཡོད་ར། ད་འདི་ན་ཡང་དགེ་བའི་བཤེས་གཉེན་འདི་དང་པོ་གསུང་མི་འདུག་དང་པོ་འདི་དལ་འབྱོར་རྙེད་དཀའ་བ་དང་། ཨ་ནི་དེ་ཚོ་གསུང་གི་འདུག་ཨ་ནི་ད་ད་ནི་དགེ་བའི་བཤེས་གཉེན་འདི་རྗེས་ལ་གསུང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་བཞག་ཞུ་ཡ་ཡིན། བྱས་ཙང་ད་དགེ་བའི་བཤེས་གཉེན་འདི་ཡག་པོ་ཅིག་བསྟེན་པ་ཡིན་ན། ནམ་རྒྱུན་ལམ་རིམ་ནང་ཡིན་ན་ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། ག་ས། བསྟེན་བྱ་སློབ་མའི་གི་མཚན་ཉིད། ཨ་ནི་དེ་དང་ཇི་ལྟར་བསྟེན་པའི་ཚུལ། ཨ་ནི་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་ཟེར་ནས་ས་བཅད་འདྲ་བོ་ཅིག་འདུག་སེ་བྱས་ནས་བཀྲམ་ཡོང་གི་ཡོད་ར། བྱས་ཙང་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ག་དེ་ཡག་པོ་ཚང་དགོས་ཡ་གལ་ཆེན་པོ་རེད། ད་དགེ་བའི་བཤེས་གཉེན་ཟེར་ཡ་དེ་ད་ང་རང་ཚོ་ནམ་རྒྱུན་ངས་རྟག་པར་བཤད་བསྡད་ཀྱི་ཡོད། སློབ་གྲྭ་ཕྲུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཡར་འཛིན་གྲྭ་ཡར་མཐོ་རུ་འགྲོ་དུས་ཙམ་པ་ལ། ཨ་ནི་དཔེར་ན་འཛིན་གྲྭ་ག་ས་དང་པོ་ནས་ལྔ་པ་བར་དུ་ལ་དགེ་རྒན་ཅིག་ཡོད་རེད། ཡང་བུ་ཆུང་ཁང་ལ་དགེ་རྒན་ཅིག་ཡོད་རེད། ད་ག་ནང་བཞིན་ལྔ་པ་ནས་10་པ་བར་དུ་དགེ་རྒན་ཅིག་ཡོད་རེད། 10་པ་ནས་ཡང་11་12་བསླབ་མཁན་དགེ་རྒན་ལོགས་ཀ་ཅིག་ཡོད་རེད། དེ་ནས་ཡང་མཐོ་རིམ་སློབ་གྲྭ་སླེབས་དུས་དགེ་རྒན་ཅིག་ཡོད་རེད། ད་ལོགས་ཀ་ལོགས་ཀ་ལོགས་ཀ་ཆགས་འགྲོ་ར། བྱས་ཙང་ཨ་ནི་ཡར་ཅིག་འཛིན་གྲྭ་ཡར་མཐོར་མཐོར་འགྲོ་དུས་ཨ་ནི་དཔེར་ན་ཅིག་འཛིན་གྲྭ་11་12་སླེབས་སོང་ན་10་པ་མན་འདབ་ཀྱི་བསླབ་མཁན་གྱི་དགེ་རྒན་དེ་གས་ལ་ཡ་ཨ་ནི་མཐོང་ན་མ་མཐོང་མདོག་མདོག་བྱེད་ཡ་འདྲ་བོ་དེ་འདྲ་ད། འོ་ད་དེ་འདྲ་བྱས་པ་ཡིན་ན་ད་ཡག་པོ་མ་རེད། ཨ་ནི་ད་ག་ནང་བཞིན་ཅིག་མཐོ་སློབ་ལ་སླེབས་དུས་སྔོན་མ་ཨ་ནི་གཞི་རིམ་སློབ་གྲྭ་ལ་བསླབ་མཁན་འཛིན་གྲྭ་11་12་བསླབ་མཁན་དགེ་རྒན་ཡིན་ན་འདྲ། ད་དགེ་རྒན་སུ་འདྲ་ཞིག་ཐུག་པ་ཡིན་ན་ཨ་ནི་མཐོང་ན་མ་མཐོང་མདོག་མདོག་འདྲ་བོ་བྱེད་ཡ་ད། གཡོལ་ནས་འགྲོ་ཡ་ལ་སོགས་པ་བྱེད་ཡ་ད། ད་དེ་འདྲ་བྱས་པ་ཡིན་ན་ད་དཔེ་མི་སྲིད་པའི་ཐབས་སྐྱོ་བོ་རེད། དངོས་གནས་རེད་ད། དགེ་བའི་བཤེས་གཉེན་ཟེར་ཡ་དེ་བསྟེན་དགོས་ཡ་དེ་ཡག་པོ་ཅིག་བསྟེན་མ་ཐུབ་པ་ཡིན་ན་ཨ་ནི་མགོ་བཤེས་གཉེན་བསྟེན་ཚུལ་ནི་འཁྲུག་པ་རེད་ཅེས་གསུང་གི་ཡོད་རེད་བ། ཚེ་གཅིག་ནས་འཆུག་ན་ཨ་ནི་གང་ག་འཆུག་འགྲོ་གི་རེད་ཟེར་ནས་གསུང་གི་ཡོད་རེད། ང་རང་ཚོའི་མི་ཚེ་ནང་ལོགས་ལ་དཔེར་ན་ཆང་ས་འདྲ་བོ་རྒྱག་གི་ཡིན་ན། མགོ་དེ་ལ་རྟེན་འབྲེལ་འདྲ་བོ་བྱ་ག་བྱེད་ཀྱི་འདུག་བ། རྟེན་འབྲེལ་མགོ་དེ་ཡག་པོ་བྱུང་བ་ཡིན་ན་ཨ་ནི་མི་ཚེ་ཡག་པོ་བྱུང་གི་རེད་བསམ་པའི་བསམ་བློ་འདྲ་བོ་ཡོད་རེད་བ། བྱས་ཙང་ང་ཚོ་ཆོས་ཀྱི་ཉམས་ལེན་གྱི་རྩ་བ་འདྲ་བོ་རྟེན་འབྲེལ་འདྲ་བོ་དེ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མར་འགྲིག་ཡོང་གི་ཡོད་རེད་བ། བྱས་ཙང་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་ད་ཆོས་ཀྱི་ཉམས་ལེན་ཚང་མ་འཁྲུག་འགྲོ་ཡ། འོ་ད་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་དགེ་བའི་བཤེས་གཉེན་དེ་ཡག་པོ་བསྟེན་དགོས་རེད་ཅེས་ནས་གསུངས་པ་རེད། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་ནམ་རྒྱུན་བོད་ཡིག་བསླབ་མཁན་གྱི་ཨ་ནི་ད་དགེ་རྒན་ཡིན་པ་ཡིན་ན་འདྲ་འདུག་བོད་ཡིག་མར་སྦྱང་དུས་ལེགས་བཤད་ལྗོན་དབང་དང་པོ་ང་ཚོ་སྦྱང་གི་ཡོད་རེད། སུམ་ཅུ་པ་སྦྱང་དུས་ལེགས་བཤད་ལྗོན་དབང་སྦྱང་གི་ཡོད་རེད། ལེགས་བཤད་ལྗོན་དབང་གི་མགོ་དེ་ལ། ན་མོ་གུ་རུ་མ་འཇུག་གོ་ཀ་ཡས། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར། ང་ཚོ་ནམ་རྒྱུན་དཔེ་ཆ་ལྟ་མཁན་གཞུང་ལྟ་མཁན་ནི་བསྡུས་གྲྭ་ལྟ་བའི་སྒང་བླ་མ་དང་ཨ་ནི་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་གསུང་གི་ཡོད་རེད། བྱས་ཙང་སོ་སོའི་གི་དགེ་བའི་བཤེས་གཉེན་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་ཁྱད་མེད་པ་བྱས་ནས་གུས་ཞབས་བྱས་ནས་ལྟ་དགོས་ཀྱི་རེད་ཅེས་གསུངས་རོགས། བྱས་ཙང་འདི་ལྟ་བ་ཡིན་ན་ག་རེ་ཡོད་རེད། འདི་ལྟ་བ་ཡིན་ན་ག་རེ་ཡོད་རེད་ཟེར་ན། དགེ་བའི་བཤེས་གཉེན་དེ་ཆེ་རུ་འགྲོ་ཡ་དང་ཆུང་རུ་འགྲོ་ཡ་དེ་འདྲ་གང་ཡོད་མ་རེད་བ། དགེ་བའི་བཤེས་གཉེན་ལ་ཡ་རྗེ་བཙུན་འཇམ་པའི་དབྱངས་ནང་བཞིན་བརྩི་བཀུར་བྱེད། ཡང་མིན་ན་དགེ་བའི་བཤེས་གཉེན་ལ་ཡ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་བརྩི་བཀུར་བྱེད་པ་ཡིན་ན། ཨ་ནི་མ་འོངས་པ་ལ་སོ་སོ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་ད་ཡོན་ཏན་དང་རྟོགས་པ་ཡོད་དེ་ངས་བརྩེ་བ་ཡོད་དེ་ངས་དེ་འདྲའི་གི་དགེ་བའི་བཤེས་གཉེན་ཞིག་མཇལ་ཡ། རྗེ་བཙུན་འཇམ་པའི་དབྱངས་ནང་བཞིན་གྱི་ཡོན་ཏན་ཡོད་མཁན་གྱི་དགེ་བའི་བཤེས་གཉེན་ཞིག་མཇལ་ཐུབ་ཡ་གི་ད་ལས་འདྲ་བོ་ཅིག་ད་ལྟ་ནས་བསགས་ཀྱི་ཡོད་རེད་ཅེས་གསུངས་ཡོད་ར། ད་ང་རང་ཚོ་ད་ལྟ་སྐྱེ་བ་སྔ་མ་དེ་གི་དགེ་བའི་བཤེས་གཉེན་བསྟེན་ཚུལ་ཡག་པོ་བྱུང་བ་ཡིན་ཙང་། ད་ཚེ་འདི་ལ་ང་རང་ཚོ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཨ་ནི་རྒྱལ་བ་དོན་གྱི་བདག་པོ་མཇལ་བསྡད་ཡོད་ར། བྱས་ཙང་ད་ཁོང་ལྟ་བུ་ཆ་བཞག་ཡོད་ན། ད་སངས་རྒྱས་བཅོམ་ལྡན་འདས་ཟེར་ན་འདྲ་འདུག་རྗེ་བཙུན་འཇམ་པའི་དབྱངས་ཟེར་ན་འདྲ་འདུག་ད་ཁོ་རང་ཚོ་ལས་ལྷག་པ་ཅིག་མེད་ན་ཡང་ད་དེ་ལས་སྐྱོ་བ་དེ་འདྲ་ཞིག་ད་རྩ་བ་ཉིད་ནས་མ་རེད་བ། བྱས་ཙང་སངས་རྒྱས་དང་ཡོན་ཏན་མཉམ་པ། རྗེ་བཙུན་འཇམ་པའི་དབྱངས་དང་ཡོན་ཏན་མཉམ་པ་དེ་འདྲའི་གི་ད་དགེ་བའི་བཤེས་གཉེན་ཅིག་ང་ཚོ་ཚེ་འདི་ལ་མཇལ་ཡོད་རེད། ད་མ་འོངས་པ་ལ་དེ་འདྲ་ཅིག་མཇལ་དགོས་ཀྱི་ཡོད་དམ་མེད་ཟེར་དེ། ད་སོ་སོའི་གི་ད་ལྟ་དགེ་བའི་བཤེས་གཉེན་ལ་ཡ་ལྟ་སྟངས་དང་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ད་དེ་ལ་རག་ལས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་འདིའི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ནས་འོ་དེ་ཞུ་ཡ་ཡིན། བྱས་ཙང་ང་ཚོ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ཡག་པོ་མ་བྱུང་བ་ཡིན་ན། དཔེར་ན་ལོ་རྒྱུས་ཀྱི་ནང་ལ་ཨ་ནི་ག་ཟེར་བ་རེད། རྗེ་བཙུན་འཇམ་པའི་ཁ་ས་རྗེ་བཙུན་མི་ལ་རས་པ་གི་ད་རྗེ་བཙུན་མི་ལ་རས་པ་གི་དགེ་བའི་བཤེས་གཉེན་བསྟེན་སྟངས་ནང་བཞིན་དཀའ་ལས་ཁག་པོ་ཞུ་ར། ཡིན་ནའི་རྗེ་བཙུན་མི་ལ་རས་པ་གིས་ཁོ་རང་གི་ད་དགེ་བའི་བཤེས་གཉེན་བླ་མ་མར་པ་ད་དང་པོ་མཇལ་བའི་སྒང་ལ་ཡ་ཨ་ནི་ཟངས་ཀྱི་ཨ་ནི་ག་ལབ་རེད། སྣོད་ཆེན་པོ་ཅིག་ཡར་ཕུལ་ཡིན་ཟེར་བ། འདི་ཕུལ་དུས་འདི་སྟོང་པ་ཕུལ་བའི་གི་ཨ་ནི་དགེ་བའི་བཤེས་གཉེན་བསྟེན་སྟངས་ལ་ཏོག་ཙམ་རྟེན་འབྲེལ་འདྲ་བོ་ཅིག་འཆུག་པའི་རྐྱེན་གྱིས་ཨ་ནི་རྗེ་བཙུན་མི་ལ་རྗེས་ཕྱིས་སུ་ཡ་ཨ་ནི་རི་ཁྲོད་ལ་ཡ་འདུག་བཞུགས་པའི་སྒང་ལ་ཨ་ནི་ཟ་རྒྱུ་འཐུང་རྒྱུ་དཀོན་པོ་ཞེ་པོ་བྱས་བྱས་ཨ་ནི་ཟ་འདུག་རྐྱང་རྐྱང་མཆོད་བྱས་ཨ་ནི་སྐུ་གཟུགས་གང་ག་པའི་སྔོན་པོ་དང་ལྗང་ཁུ་བཟོ་འདྲ་ཆགས་བྱས། འོ་དེ་འདྲས་ཀྱི་གནས་སྟངས་ལ་གྱུར་པ་རེད་ཅེས་གསུངས་ཡོད། བྱས་ཙང་ཁོང་ལྟ་བུ་གི་ད་སྐྱེས་བུ་དམ་པ་དེ་འདྲས་ཅིག་གི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་འདྲས་ཡོད་བསྡད་མཁན་ཅིག་གིས་ཏོག་ཙམ་ཅིག་མ་འགྲིག་པ་ལ་བརྟེན་ནས་དགེ་བའི་བཤེས་གཉེན་བསྟེན་སྟངས་ཏོག་ཙམ་མ་འགྲིག་པ་ལ་བརྟེན་ནས་ད་ག་ལབ་དགོས་རེད། འབྲས་བུ་དེ་ལ་ཡ་དེ་འདྲས་ཅིག་མྱོང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ན། ད་ང་ཚོ་ད་དེ་བས་ཀྱང་ད་ག་ལབ་དགོས་རེད། ཡོང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་འདྲས་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོ་ཀ་ཁ་བསླབ་མཁན་གྱི་དགེ་རྒན་ཚུན་ཆད་ནས་ཨ་ནི་ཡག་པོ་ཅིག་བསྟེན་དགོས་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་ལོ་རྒྱུས་ཀྱི་ནང་ལ་དཔེར་ན་ཆ་བཞག་ན་རྗེ་སྒྲུབ་ཁང་པ་ཟེར་བྱུང་ཡོད་རེད། རྗེ་སྒྲུབ་ཁང་པ་གིས་ཁོ་རང་གི་ཨ་ནི་ཆུང་དུས་སྒང་ནས་ཨ་ནི་སྤྱིར་བཏང་ནས་ད་རི་ཁྲོད་སྒང་ལ་བཞུགས་བསྡད་དུས་ཨ་ནི་ཆུང་དུས་སྒང་ལ་སྔོན་མ་དང་པོ་ཀ་ཁ་བསླབ་མཁན་དེ་ཨ་ནི་ཨ་ནེ་ཅིག་ཡིན་པ་འདྲ། ཨ་ནེ་དེ་ཕྱིས་སུ་ཨ་ནེ་ལོག་བྱས་ཡག་པོ་མ་བྱུང་ཡིན་ཟེར་བ། ཨ་ནི་ད་རྗེ་སྒྲུབ་ཁང་པ་གིས་དེ་ཨ་ནེ་དེ་ལ་ཞེ་དྲག་གི་ད་ག་ལབ་དགོས་རེད། བརྩི་མཐོང་འདྲ་བོ་ཅིག་མེད་ཡིན་ཟེར་བ། ཨ་ནི་ཁོ་རང་རི་ཁྲོད་ལ་བཞུགས་ཨ་ནི་སྒོམ་དེ་འདྲ་ག་ཚོད་བསྐྱོན་པ་ཡིན་ན་ཡང་གྲུབ་འབྲས་འདྲ་བོ་དེ་ཁྱོན་ནས་རྟོགས་པ་རྒྱུན་ནས་སྐྱེ་གི་མེད་ཡིན་ཟེར་བ། དེ་མ་སྐྱེས་དུས་ཨ་ནི་ཁོ་རང་གི་ད་དགེ་རྒན་རྩ་ལ་ཡར་བཅར་བྱས། ཨ་ནི་ཡར་ཞུས་དུས་ཙམ་པ་ལ་ཨ་ནི་ཁྱེད་རང་བཤེས་གཉེན་བསྟེན་ཚུལ་ཅིག་འགྲིག་གི་མི་འདུག་བྱས་ནས་ཨ་ནི་གསུངས་ཡིན་ཟེར་བ། ད་དེ་ཨ་ནི་དགོངས་པ་ཞུས་དུས་ཨ་ནི་ཁོ་རང་སྔོན་མ་ཀ་ཁ་བསླབ་མཁན་གྱི་ཨ་ནེ་ད་ལོག་བཞག་རྒྱུ་དེ་ཨ་ནི་ད་བསྟེན་ཚུལ་དེ་ལོག་པ་ཡིན་ཙང་ད་དེ་ཡག་པོ་མ་བྱུང་བ་མཁྱེན་བྱས། ཨ་ནི་ཨ་ནེ་དེ་རྩ་ལ་དངོས་སུ་བཅར་བྱས་ད་ཨ་ནེ་ལོག་རྒྱུ་དེ་རྩ་ལ་དངོས་སུ་བཅར་བྱས་ཨ་ནི་དགོངས་དག་ཐུགས་དེ་ཞུས། ཨ་ནི་འདུག་སེ་བྱས་ནས་ཕྱིས་སུ་ཨ་ནི་རྦད་དགེ་བའི་བཤེས་གཉེན་བསྟེན་ཚུལ་སྒོམ་འོང་དུས་ཙམ་པ་ལ་ཨ་ནི་དགེ་བའི་བཤེས་གཉེན་ནང་ལ་ཡ་ད་ཨ་ནེ་ལོག་རྒྱུ་དེ་ཨ་ནི་དགོངས་པ་བཞེས་བྱས་འདུག་སེ་བྱས་ནས་ཨ་ནི་སྡིག་བཤགས་འདུག་སེ་བྱས་འོང་དུས་ཨ་ནི་ཕྱིས་སུ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་དེ་ཚོ་སྒོམ་འོང་དུས་ཨ་ནི་རྟོགས་པ་དེ་ཚོ་ཕར་འབད་མེད་ལྷུན་གྲུབ་ཀྱི་ཕར་འཁྲུངས་ཏེ་འོ་དེ་འདྲས་ཅིག་བྱུང་བ་རེད་ཟེར་ནས་ལོ་རྒྱུས་ནང་ལོགས་ལ་དེ་འདྲ་ཐོན་ཡ་ཡོད། བྱས་ཙང་ང་ཚོ་གཟབ་གཟབ་བྱེད་དགོས། དགེ་བའི་བཤེས་གཉེན་བསྟེན་ཚུལ་ཟེར་ཡ་འདི་གསང་སྔགས་ཀྱི་གཞུང་འདི་ཚོ་ནང་ལ་ཆ་བཞག་ཡིན་ན། སྙིང་ནས་སློབ་དཔོན་སྨོད་པ་དག། བསྒྲུབས་ཀྱང་འགྲུབ་པ་ཡོང་མི་འགྱུར་ཟེར། ད་དགེ་བའི་བཤེས་གཉེན་དང་དམ་ཚིག་ཅིག་ལོག་པ་ཡིན་ན། ཨ་ནི་གསང་སྔགས་ཀྱི་ཆོས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཡས་ཀྱི་ནུས་པ་ཅིག་ཡོད་པ་ཡིན་ན་ཡང་དེས་སྐྱབས་ཐུབ་མ་རེད་ཅེས་གསུངས་པ་ར། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ང་རང་ཚོ་ནམ་རྒྱུན་དཔེ་ཆ་དེ་ཚོ་ནང་གསང་སྔགས་ཀྱི་གཞུང་དེ་ཚོ་ནང་དམ་ཚིག་ཉམས་པའི་དཀྱིལ་འཁོར་དུ། དབང་བསྐུར་དངོས་གྲུབ་ཐོབ་མི་འགྱུར། མི་དམ་ཚིག་ཉམས་བསྡད་རྒྱུ་མཉམ་དུ་ལ་ཡ་བསྡད་པ་ཡིན་ན་སོ་སོ་རྟོགས་པ་སྐྱེ་གི་མ་རེད། དབང་ཡིན་ནའི་ཐོབ་གི་མ་རེད་ཅེས་གསུངས་གི་འདུག་དབང་བསྐུར་དངོས་གྲུབ་ཟེར་དངོས་གྲུབ་ད་ག་པར་ཐོབ་གི་རེད། ད་ཐོབ་ཡ་ཁོ་རང་ཡོད་མ་རེད། དབང་ཁོ་རང་ཐོབ་གི་མ་རེད་བྱས་ནས། འོ་འདི་འདྲས་ཀྱི་ད་ཉེས་དམིགས་ཆེན་པོ་དེ་འདྲས་གསུངས་ཡོང་གི་ཡོད་རེད་བ། ད་ང་རང་ཚོ་དེ་རིང་སང་ཉིན་སྤྱི་ཚོགས་ནང་ལོགས་ལ་ཡ་ད་དམངས་གཙོ་དང་རང་དབང་དང་འདི་འདྲས་ལ་ཡ་ཁ་ཡ་བྱས། ད་མི་རེ་ཟུང་རེ་ཟུང་གིས་ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ལ་ཡ་སོ་སོ་བཀའ་དྲིན་གསུམ་ལྡན་བླ་མ་བསྟེན་མྱོང་དང་། བླ་མ་བསྟེན་མྱོང་མཁན་གྱི་བླ་མ་ད་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་ལ་ཡ་དཔེ་མ་དོན་བྱས་ཨ་ནི་མཚན་སྨད་ཞུ་མཁན་དེ་འདྲ་ཡོང་གི་འདུག་ད་ཁོང་ཚོ་ཡོང་པའི་རྐྱེན་བྱས་ནས་ད་གཞན་དག་དེ་གའི་གི་དམངས་གཙོ་དང་རང་དབང་ཟེར་དེ་ཞེ་པོ་ཅིག་རེད་ཤག་དྲན་ནས། ནུས་པ་འདྲ་བོ་ཞེ་པོ་ཅིག་འདུག་དྲན་ནས་ཨ་ནི་སོ་སོའི་མར་ཕྱི་ལོགས་ལ་མར་ཐོན་ནས། དངོས་སུ་ག་ད་ཅིག་དྲ་རྒྱ་དང་འདི་འདྲའི་སྒང་ནས་མར་བཤད་ཀྱི་མེད་ན་ཡང་ཏོག་ཙམ་ཏོག་ཙམ་བྱས་རྒྱབ་ལོགས་དེ་བ་ལ་ཡང་ཁ་བཏང་པའི་བཟོ་འདྲ་བོ་ཅིག་དང་དེ་འདྲའི་བྱེད་ག་བྱེད་ན་དོན་དག་ཡང་ནི་སོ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 ་གྱོང་རག་གི་ཡོད་ད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་མ་གཏོགས། ག་ཟེར་བ་རེད། སྤྱིར་བཏང་ནས་དངོས་ཡོད་གནས་ཚུལ་གྱི་མ་འགྲིག་པ་ཅིག་ཡོད་ན་ཨ་ནི་བཤད་མ་ཆོག་པ་དེ་འདྲ་ད་གང་ཡང་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་ཡང་མ་འགྲིག་པ་མེད་བཞིན་དུ་ལ་ཨ་ནི་ད་ག་སེ་ཅིག་གཞི་མེད་ཀྱི་སྐྱོན་འཛུགས་འདྲ་བོ་ཅིག་དང་ཨ་ནི་མི་ཡི་གི་ཁ་ལོ་དམ་ཚིག་ཉམས་བསྡད་རྒྱུ་དེ་ཚོ་གི་བྱེད་སྟངས་ལས་སྟངས་ལ་དཔེ་ར་ཞིག་བཏོན་ནས་ཨ་ནི་དེ་རིང་སང་ཉིན་དམངས་གཙོ་དང་ཨ་ནི་རང་དབང་གི་ཁ་ལོ་རེད་བསམ་བློ་འདྲ་བོ་ཞིག་འཁྱེར་ནས་ཞེ་པོ་ཅིག་ཐོབ་ཐང་འདྲ་བོ་ཞིག་ཡོད་བསམ་ནས་ཨ་ནི་གང་བྱུང་མང་བྱུང་དེ་ནས་གནང་བ་བྱས་ན་གྱོང་དེ་སོ་སོ་རག་གི་རེད་ད། འོ་དེ་འདྲ་ཡིན་ཙང་དེ་ཡིན་གཅིག་མིན་གཅིག་དགོངས་པ་ལ་བཞེས་རོགས། དགོངས་པ་ལ་འཇགས་རོགས་གནང་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་འདྲ་བོ་བྱུང་། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཙང་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་ཡང་ཨ་ནི་ད་ཐེག་ཆེན་གྱི་གཞུང་གི་ཐོག་ནས་བཤད་པ་ཡིན་ན་སངས་རྒྱས་པའི་མཛད་པ་མཛད་པ་ཡིན་ཕྱིར། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཨ་ནི་འཛམ་བུ་གླིང་འདི་ག་ལ་ཕེབས་ནས་དང་པོ་ཨ་ནི་རིག་པའི་གནས་ལྔ་སློབ་སྦྱོང་བྱས་ནས་དགེ་བའི་བཤེས་གཉེན་བསྟེན་ར། དགེ་བའི་བཤེས་གཉེན་མ་བསྟེན་པ་ལ་སངས་རྒྱས་པ་དེ་འདྲ་བྱུང་མི་འདུག་ད་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་དགེ་བའི་བཤེས་གཉེན་མ་བསྟེན་མཁན་དེ་འདྲ་དཀའ་ལས་ཁག་པོ་ཞེ་དྲག་རེད། ང་ཚོ་ཤིང་བཟོ་བྱེད་དགོས་ཡོད་ན་འདྲ་འདུག་རྡོ་བཟོ་བྱེད་དགོས་ཡོད་ན་འདྲ་འདུག་རི་མོ་འབྲི་མཁན་ཅིག་བྱེད་ཀྱི་ཡིན་ན་འདྲ་འདུག་སློབ་སྦྱོང་ག་འདྲ་རེ་བྱེད་ཀྱི་ཡིན་ན་ཡང་དགེ་བའི་བཤེས་གཉེན་ཟེར་དགེ་རྒན་ཟེར་ཡ་ཅིག་མ་བསྟེན་པ་ལ་འགྲོ་ས་མེད་པ་འདི་ད་གསལ་པོ་ཞུ་རེད། བྱས་ཙང་འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པ་སངས་རྒྱས་ཚང་མ་གིས་དགེ་བའི་བཤེས་གཉེན་ལ་བརྟེན་ནས་འགྲོ་ཡ་རེད་མ་གཏོགས་དགེ་བའི་བཤེས་གཉེན་ལ་མ་བརྟེན་ནས་འགྲོ་ཡ་ཅིག་དཀའ་ལས་ཁག་པོ་རེད། ད་ང་རང་ཚོ་དགེ་རྒན་མེད་ནས་སྦྱངས་པ་ཡིན་ན་ད་ཕྲན་བུ་ཕྲན་བུ་ཏོག་ཙམ་ཏོག་ཙམ་ད་ཤེས་ཀྱི་ཡོད་ཀྱི་རེད་དེ། མཐར་འཁྱོལ་བ་ཤེས་ཡ་དང་སྤུས་དག་པོ་ཤེས་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་དགེ་བའི་བཤེས་གཉེན་བསྟེན་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དགེ་བའི་བཤེས་གཉེན་བསྟེན་སྟངས་དེ་གས་དེ་ད་མ་འཆུག་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་འོ་ད་དེ་འདྲའི་འདྲ་བོ་ཅིག་ཞུ་འདོད་འདྲ་བོ་བྱུང་། འོ་ད་དེ་འདྲ་རེད། བྱས་ཙང་ད་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ལ་ཡ་ད་སྤྱིར་བཏང་ནས་འདུལ་བ་ནས་བཤད་སྟངས་དང་མདོ་སྡེ་ནས་བཤད་སྟངས་དང་ཨ་ནི་རྒྱུད་སྡེ་ནས་བཤད་སྟངས་ད་སྔགས་ཀྱི་གཞུང་ནས་བཤད་སྟངས་ལོགས་ཀ་ལོགས་ཀ་ཡོད་རེད་བ། བྱས་ཙང་འདུལ་བ་དེ་ཚོའི་ནང་ལ་ཡིན་ན་ཨ་ནི་སྡེ་སྣོད་གསུམ་འཛིན་གྱི་མཁས་པ་ཟེར། ད་སྡེ་སྣོད་གསུམ་ལ་མཁས་པའི་མཁས་པ་དང་ད་དེ་འདྲ་གི་གསུང་གི་ཡོད་རེད་བ། ཨ་ནི་མདོ་ག་ས་མདོ་སྡེ་དེ་ཚོའི་ནང་ལོགས་ལ་ཨ་ནི་བཤེས་གཉེན་དེ་ལ་ཡང་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་ཅིང་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟོད་ཟེར་ཞུ་ར། འོ་ད་དེ་འདྲའི་གི་ག་ས་བ་རེད། དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་ལ་དེ་འདྲ་འདྲ་གསུངས་ཡོད་རེད། ཨ་ནི་སྔགས་ཀྱི་གཞུང་ནང་ལོགས་ལ་རྒྱུད་སྡེ་ནས་མར་གསུངས་བཞག་རྒྱུ་དེ་དགེ་བའི་བཤེས་གཉེན་དེ་ལ་ཡང་དེ་ཉིད་བཅུ་ལ་མཁས་པའི་མཁས་པ་དགོས་རེད་ཅེས་གསུངས་འདུག་སྒོ་གསུམ་ལས་དང་བློ་ཆེན་གཟུ་ལྡན། གཡོ་དང་སྒྱུ་མའི་ངག་དང་རྒྱུ་ཤེས་ཤིང་། དེ་ཉིད་བཅུ་གསུམ་ཁྲིད་དང་འཆད་མཁས་པས། ད་རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས་བྱས་ནས་འདི་འདྲ་གསུངས་རེད་བ། ད་གང་ལྟར་དེ་ཉིད་བཅུ་ལ་མཁས་པའི་མཁས་པ། འོ་འདི་འདྲའི་གི་ད་ཡོན་ཏན་ཡོད་དེ་ངེད་ཀྱི་ད་དགེ་བའི་བཤེས་གཉེན་ཅིག་དགོས་ཀྱི་རེད་ཅེས་གསུངས་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་ང་རང་ཚོ་དོན་དག་ཡང་ནི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ཞེ་པོ་ཅིག་བསགས་ཀྱི་ཡོད་རེད། ད་དགེ་བའི་བཤེས་གཉེན་དེ་ཡག་པོ་ཅིག་བསྟེན་ཐུབ་པ་ཡིན་ན། འོ་ད་དེ་འདྲས་རེད། བྱས་ཙང་ད་ང་རང་ཚོ་ཡག་པོ་བྱས་ནས་ ཚེ་གཅིག་ལུས་གཅིག་ལ་སངས་རྒྱས་མཁན་འདི་གས་འདི་གས་བླ་མ་འདི་གས་དགེ་བའི་བཤེས་གཉེན་ག་འདྲས་བསྟེན་འདུག་དེ་འདྲས་ཅིག་བསྟེན་པ་ལ་བརྟེན་ནས་ཨ་ནི་ཚེ་འདི་ལ་ཡག་པོ་ཡོང་ཡ་དང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་དགེ་བའི་བཤེས་གཉེན་དེ་ད་བསྟེན་སྟངས་དེ་ཡག་པོ་ཅིག་བསྟེན་དགོས་ཡ་གལ་ཆེན་པོ་རེད། ད་བཤེས་གཉེན་དེ་ཡང་བརྟག་དཔྱད་མ་བྱས་པ་ཅིག་བཤེས་གཉེན་ལོག་པ་དེ་འདྲ་བསྟེན་ག་བྱས་ན་ཨ་ནི་གྱོང་ཆེན་པོ་རག་གི་རེད་ད་ཡང་། འོ་དེ་ཧ་གོ་དགོས་རེད། ད་སེན་མོ་ཕྲེང་བ་འདྲ་བོ་ཆ་བཞག་ཡིན་ན་ཨ་ནི་བཤེས་གཉེན་དེ་ཡག་པོ་ཅིག་མ་བསྟེན་པ་ཅིག་བཤེས་གཉེན་ལོག་པ་ཅིག་བསྟེན་པའི་རྐྱེན་བྱས་ནས་ཨ་ནི་མི་999ཅིག་ད་བསད་དགོས་ཡ་གི་གནས་སྟངས་དེ་དགེ་བའི་བཤེས་གཉེན་ལོག་པ་ཅིག་བསྟེན་པའི་གི་ད་གནས་སྟངས་ལ་བརྟེན་ནས་བྱུང་བཞག་རྒྱུ་རོ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་ནམ་རྒྱུན་ལོ་རྒྱུས་ནང་ལ་ཡོད་རེད་བ། འཕན་པོ་གི་ལུང་པ་གི་མི་གཉིས་ཨ་ནི་གཅིག་དཔེ་སྡུག་ཅག་ཡོད་པ་ཅིག་གཅིག་དཔེ་མི་སྲིད་ཡག་པོ་ཡོད་ཡོད་ཟེར་བ། གཅིག་དཔེ་ལུང་པ་ནང་ལོགས་ལ་ཡ་ཨ་ནི་གང་བྱུང་མང་བྱུང་བྱས་རྒྱ་འདྲེ་རྒྱབ་འཁྲུག་པ་རྒྱབ་དེ་འདྲ་བྱེད་དེ་ངན་དེ་ཨ་ནི་ཕྱིས་སུ་ད་ཕ་མ་དེ་གི་ཨ་མ་དེ་གིས་ད་ངའི་བུ་དེ་ཁྱེར་ཡོང་ས་མ་རེད་བསམ་བྱས། ཨ་ནི་ལུང་པ་དེའི་ནང་ལོགས་འཕན་པོ་ལུང་པ་དེའི་ནང་ལོགས་ལ་ཡ་ཁ་སང་སྤུ་གུ་ཡག་པོ་ཞེ་པོ་ཅིག་ཡོད་ས། ཁོ་ལྷ་སར་ཚོང་རྒྱག་ག་འགྲོ་ཡོད་ཟེར་བ། འདི་མཉམ་དུ་ལ་ཡ་བཏང་བྱས་ད་ངའི་བུ་དེ་འདི་བ་ལ་བསྡད་ན་མི་ཚེ་འཕྲོ་བརླག་འགྲོ་ས་རེད། ད་ལྷ་ས་འདི་བ་ལ་ཡ་ཅིག་འགྲོ་བ་ཡིན་ན་ཨ་ནི་ཡག་པོ་རེ་བྱུང་མ་ཡོང་བསམ་ནས་དེ་འདྲའི་བསམ་བློ་བཏང་བྱས་ལྷ་ས་ལ་རྒྱུགས་ལ་བཏང་ཡིན་ཟེར་བ་ཁོ་མཉམ་དུ། ཡིན་ནའི་ལམ་ཁ་ལ་འགྲོ་བའི་སྒང་ལ་ལམ་ཁ་ལ་ཡ་རྭ་སྒྲེང་དགོན་པ་ཐུག་གི་རེད། ལམ་ཁ་ལ་ཡིན་གཅིག་མིན་གཅིག་རྭ་སྒྲེང་དགོན་པ་ལ་རྒྱུགས། རྭ་སྒྲེང་རིན་པོ་ཆེ་ཅིག་མཇལ་ཤོག་ཨ་ཟེར་བྱས་ནས་འོ་དེ་འདྲ་ཅིག་ལབ་ཡིན་ཟེར་བ། ཨ་མ་ལགས་དེ་དེ་འདྲ་གསུངས་ཡིན་ཟེར་བ། ཨ་ནི་ཁོ་རྗེས་མ་ལྷ་ས་འགྲོ་དུས་ཙམ་ལམ་ཁ་ཅིག་སུམ་མདོ་འདྲ་བོ་ཅིག་ག་སླེབས་དུས་ད་ཁྱེད་རང་སྔོན་ལ་ལྷ་སར་རྒྱུགས། སྤུ་གུ་ཡག་དེ་ལྷ་སར་རྒྱུགས་ཟེར། ང་སྔོན་ལ་ཨ་མ་གིས་རྭ་སྒྲེང་དགོན་པ་ལ་རྒྱུགས། རྭ་སྒྲེང་རིན་པོ་ཆེ་མཇལ་གསུང་གི་འདུག་ཟེར་ནས་ཁོ་རང་རྭ་སྒྲེང་དགོན་པ་ལ་འགྲོ་ཡིན་ཟེར་བ། ཨ་ནི་རྭ་སྒྲེང་དགོན་པ་ལ་སླེབས་དུས་ཨ་ནི་རྭ་སྒྲེང་རིན་པོ་ཆེ་གསུང་ཆོས་གནང་བ་ཅིག་ཁ་ཐུག་ཁེལ། ཨ་ནི་ཁོ་རང་གསུང་ཆོས་དེ་ལ་ཉན་བསྡད་དུས་ཨ་ནི་དཔེ་བླ་མ་ལ་དད་པ་ཞེ་པོ་ཅིག་འཁྲུངས་བྱས། ཨ་ནི་སྔོན་མ་ཆང་རག་བཏུང་མཁན་མི་སྡུག་ཅག་ཡིན་དེ་ངས་དེ་ད་ཆང་རག་དེ་གས་སྤངས་གྲྭ་པ་བྱས་བྱས་རབ་ཏུ་བྱུང་བ་བྱས། རྗེས་མ་དགེ་བཤེས་ཆེན་པོ་ཞེ་པོ་ཅིག་ཆགས་པའི་ད་ལོ་རྒྱུས་ཡོད་རེད་བ། ཕྱིས་སུ་ཨ་ནི་ད་ལོ་མང་པོ་རྗེས་ལ་ཁོ་རང་དགེ་བཤེས་ཆེན་པོ་ཆགས། ཨ་ནི་ག་ཟེར་བ་རེད། ཕ་ཡུལ་ལ་ལོག་ཡ་གི་བསམ་བློ་ཁུར་ནས་ཕ་ཡུལ་ལོག་འགྲོ་དུས་ཨ་ནི་སྔོན་མ་སུམ་མདོ་འདི་ག་ལ་ཁོ་རང་གྲོགས་པོ་འདི་ཁོ་རང་རོགས་པ་འདི་ཁོ་གཉིས་ཁ་བྲལ་ས་འདི་ལ་ཡང་བསྐྱར་རོགས་པ་འདི་ཐུག་འདུག་ད་རོགས་པ་འདི་སྔོན་མ་དཔེ་ཆང་རག་མ་བཏུང་མཁན་མི་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། མི་ལ་གང་བྱུང་མང་བྱུང་མ་ལབ་མཁན་འདི་འདྲ་ཡོད་རེད་དེ། ད་ཕྱིས་སུ་མར་ལྷ་ས་ལ་འགྲོ། ཨ་ནི་རོགས་པ་སྡུག་ཅག་འདི་ཚོ་ཚོང་པ་འདི་ཚོ་མཉམ་དུ་ཚོང་རྒྱག་ག་བྱས། ཆང་རག་བཏུང་ག་བྱས་འདི་འདྲ་བྱས་ནས་ཨ་ནི་ཁོ་རང་ཆང་རག་བཏུང་མཁན་དང་ར་བཟི་བ་ཅིག་ཆགས། ཨ་ནི་ཕྱིས་སུ་རྦད་དེ་ཁ་ངན་ཚིག་ངན་བཤད་མཁན་དང་དཔེ་སྡུག་ཅག་ཞེ་པོ་ཆགས་བསྡད་ཡོད་ཟེར། བྱས་ཙང་སྔོན་མ་ཕར་འགྲོ་དུས་མི་གཉིས་དེ་སྔོན་མ་སྡུག་ཅག་དེ་ཚུར་ཡོང་དུས་ཙམ་པ་ལ་ཡག་པོ་ཆགས། སྔོན་མ་ཡག་པོ་ཡོད་ཟེར་དེ་ཚུར་ཡོང་དུས་སྡུག་ཅག་བྱས་ནས་ཁོ་གཉིས་དཔེ་གོ་ལྡོག་ནས་སླེབས་ཡོད། བྱས་ཙང་དགེ་བའི་བཤེས་གཉེན་ཟེར་དེ་གྲོགས་ཟེར་དེ་གྲོགས་པོ་ཟེར་དེ་དཔེ་གལ་ཆེན་པོ་རེད། ད་གྲོགས་ཟེར་དེ། བྱས་ཙང་དགེ་བའི་བཤེས་གཉེན་དེ་ད་གྲོགས་པོ་ཆགས་བསྡད་ཡོད་རེད། འདི་འདྲས་ཆགས་བསྡད་ཡོད། བྱས་ཙང་དགེ་བའི་བཤེས་གཉེན་དེ་ཡག་པོ་ཅིག་བྱུང་པ་ཡིན་ན་སོ་སོ་ལ་ད་ཁེ་ཆེན་པོ་ཡོང་བསྡད་ཡ། འོ་ད་འདི་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་འདྲས་འདྲ་བོ་ཅིག་རེད་ཡ། ད་འདི་རེད། ད་འདི་ནས་འདི་བ་འདི་ལ་དལ་འབྱོར་ངོས་བཟུང་བ་གསུངས་པ་རེད་ད། དྲན་པ་ཡག་པོ་བསྟེན་པ་དལ་འབྱོར་ངོས་བཟུང་དགོས་རེད་ཟེར། ད་བཤེས་སྤྲིང་ནང་ལོགས་ལ་དལ་བ་བརྒྱད་དེ་གསུངས་པ་རེད་མ་གཏོགས་འབྱོར་བ་བཅུ་དེ་དངོས་སུ་གསུངས་ཡོད་མ་རེད། ད་འབྱོར་བ་བཅུ་དེ་དོན་གྱིས་བསྟན་པ་ཡིན་ཟེར་ནམ་རྒྱུན་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་འདིར་ད་ཚིག་འདི་འདིར་ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། གླགས་སྐོར་སྐྱེ་དང་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་དང་གང་ཡང་རུང་བ་ནི། སྐྱེ་བ་ཞེས་བགྱི་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད་ཟེར། ད་འདི་བར་དུ་ལ་ཡ་ག་ཅག་དལ་འབྱོར་ངོས་བཟུང་བ་ཟེར་ཆགས་ཀྱི་ཡོད། ད་དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་དེ་ངོས་བཟུང་ནས་ད་དྲན་པ་བསྟེན་དགོས་རེད་ཅེས་གསུངས་ཡོད་རེད་བ། བྱས་ཙང་ད་ང་ཚོ་ནམ་རྒྱུན་བཤད་སྟངས་འདྲ་བོ་ཞིག་ལམ་རིམ་གཞིར་བཟུང་ཅིག་བཤད་པ་ཡིན་ན། ཨ་ནི་དལ་འབྱོར་ངོས་བཟུང་བ་དེ་ལ་དལ་བ་བརྒྱད་ངོས་བཟུང་བ་དང་འབྱོར་བ་བཅུ་ངོས་བཟུང་བ་དེ་རེད། བྱས་ཙང་དལ་བ་བརྒྱད་ངོས་བཟུང་བ་དེ་ལ་ནམ་རྒྱུན་སྡེ་ཚན་འདྲ་བོ་གཉིས་བྱས། མི་མ་ཡིན་པའི་སྤྱིར་བཏང་ནས་དལ་བ་ལབ་ཡ་དེ་མི་ཁོམ་པ་ཨ་ནི་མི་ཁོམ་པ་བརྒྱད་དང་བྲལ་བ་ཡིན་ཙང་དལ་བ་བརྒྱད་ལབ་རོ། བྱས་ཙང་མི་ཁོམ་པ་བརྒྱད་དེ་ལ་ཡ་ཨ་ནི་མི་མ་ཡིན་པའི་མི་ཁོམ་པ་བཞི་དང་མི་ཡིན་པའི་མི་ཁོམ་པ་བཞི་གཉིས་ཚེ་བ། ད་མི་མ་ཡིན་པའི་མི་ཁོམ་པ་བཞི་དེ་འདི་རེད། སྤྱིར་བཏང་ནས་མི་ཁོམ་པ་ཟེར་ན་ག་ལབ་པ་རེད། ཆོས་བྱེད་ལ་ནུས་པ་མེད་པ་དང་དུས་ཚོད་མེད་པ་དང་ཁོམ་གྱི་མེད་པ། འོ་ད་དེ་འདྲ་ཅིག་ལ་མི་ཁོམ་པ་ཟེར་བ་རེད་ད། ད་ལྟ་ཆོས་བྱེད་ཡ་ན་འདྲ་འདུག་སློབ་སྦྱོང་བྱེད་ཡ་ན་ག་རེ་ཡིན་ན་དེ་འདྲའི་གི་བྱེད་ཡ་གི་ནུས་པ་མེད་བསྡད་པ། འོ་དེ་འདྲ་ལ་གོ་དགོས་རེད་བ། བྱས་ཙང་མི་ཁོམ་པ་དེ་ལ་མི་མ་ཡིན་པའི་མི་ཁོམ་པ་བཞི་དེ་ལ་དུད་འགྲོ་ལ་སྐྱེ་བ། ཡི་དྭགས་ལ་སྐྱེ་བ། དམྱལ་བ་ལ་སྐྱེ་བ། ལྷ་ཚེ་རིང་མོ་རྣམས་སུ་སྐྱེ་བ་ཅེས་གསུངས་པ་རེད། ད་ ད་དུད་འགྲོ་ལ་ད་ཁྱེད་རང་ཚོ་མཁྱེན། དམྱལ་བ་དང་ཡི་དྭགས་ཟེར་དེ་ཚོ་ནི་ཧ་ཅང་གི་སྡུག་བསྔལ་ཆེ་དྲགས་ནས་ཨ་ནི་ཆོས་བྱེད་ཡ་གི་ད་ནུས་པ་མེད་བསྡད་པ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ང་རང་ཚོ་སློབ་གྲྭ་ཕྲུ་གུ་འདྲ་བོ་ཡིན་ན་ན་ཚ་བྱུང་སྡུག་བསྔལ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ཨ་ནི་ང་ཚོ་འཛིན་གྲྭ་འགྲོ་ཐུབ་མ་རེད། སློབ་སྦྱོང་བྱེད་ཐུབ་མ་རེད་བ། ནང་ལ་ཉལ་བསྡད་ཀྱི་རེད་བ། འོ་དེ་ནང་བཞིན། ད་ལྟ་ང་ཚོ་ན་ཚ་ཆུང་ཆུང་རེད་བ། ང་ཚོ་ན་ཚ་བྱུང་ཡ་དེ་འདྲས་ཅིག་བྱེད་པ་ལ་ཡ་དེ་འདྲས་ཅིག་བྱུང་བ་ལ་ཆོས་བྱེད་ཐུབ་མེད་ན། དམྱལ་བ་དང་ཡི་དྭགས་ཀྱི་སྡུག་བསྔལ་དེ་ཚོ་ད་ཧང་སང་ཡ་གི་ཆེན་པོ་ཡིན་ཙང་ཨ་ནི་ཡོང་ཡ་མེད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། ད་དུད་འགྲོ་ཟེར་ཡ་དེ་ང་རང་ཚོ་མཐོང་མཐོང་པ་རེད། ད་དུད་འགྲོ་ཟེར་ཡ་དེ་སྐྱེ་བ་ཙམ་གྱིས་དུད་འགྲོའི་ལུས་དེ་གིས་ད་ཆོས་བྱེད་ཡ་ལ་ནུས་པ་མེད་བསྡད་པ་བཟོ་འདྲ་ཆགས་ཀྱི་ཡོད་རེད། ད་ཏོག་ཙམ་ནུས་པ་ཡོད་བསྡད་པ་དེ་ལྷ་དེ་རེད་ད། ལྷ་དེ་ལ་ད་ཏོག་ཙམ་ཡོད་རེད། ཡིན་ན་ལྷ་དེ་དཔེ་སྐྱིད་པོ་ར་བྱས་ནས་ཆོས་བྱེད་ཐུབ་ཀྱི་མ་རེད་ཅེས་གསུང་གི་ཡོད་རེད་ད། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བ་ཟེར་ཏེ། ད་ལྷ་ཟེར་དེ་ནི་ཆོས་བྱེད་མ་ཐུབ་པའི་ད་ལོ་རྒྱུས་དེ་འདྲའི་མང་པོ་ཡོད་རེད། ཤཱ་རིའི་བུ་གིས་ཁོ་རང་གི་སློབ་མ་ཅིག་ཨ་ནི་སུམ་ཅུ་རྩ་གསུམ་ལ་ཡང་སྐྱེ་བ་དེ། ཁོ་རང་སྔོན་མ་དང་པོ་ཤཱ་རིའི་བུ་གི་སློབ་མ་ཡིན་དུས་པའི་སྒང་ལ་ད་མི་ཡུལ་ལ་བཞུགས་པའི་སྒང་ལ་ཨ་ནི་དཔེ་དེ་དགེ་སློང་ཡག་པོ་ཞེ་པོ་ཅིག་ཡོད་ས་ར། ལོ་ཆུང་ཆུང་ཅིག་སྒང་ནས་ད་ཁོ་རང་ཚེ་དེ་བྱུང་མེད་ཡིན་ཟེར་བ། ཨ་ནི་ལོ་ཆུང་ཆུང་ནས་འདུག་སེ་བྱས་ནས་གྲོངས་བྱས། ཨ་ནི་ཉི་མ་གཅིག་ཤཱ་རིའི་བུ་གིས་འདུག་སེ་བྱས་ནས་དགོངས་པ་བཞེས་ནས་འདུག་སེ་བྱས་ནས་མངོན་ཤེས་ཀྱིས་འདུག་སེ་ལྟ་དུས་ག་བ་ལ་སྐྱེས་འདུག་ལྟ་དུས། ཨ་ནི་སུམ་ཅུ་རྩ་གསུམ་ལ་སྐྱེས་ཡོད་པ་མཁྱེན་བྱས། ཨ་ནི་སུམ་ཅུ་རྩ་གསུམ་ལ་ཨ་ནི་ཆོས་བཤད་པར་ཕེབས་འདུག་ད་ཁོ་རང་འཛམ་བུ་གླིང་འདིའི་སྒང་ལ་མི་ལུས་འདི་ཐོབ་པའི་སྒང་ལ་ཨ་ནི་ད་ལོ་ཆུང་ཆུང་ཅིག་སྒང་ནས་ཨ་ནི་ད་ག་ལ་བར་ཚེ་མ་བྱུང་བ་དེ་འདྲ་བྱུང་སོང་། ད་ག་ལ་བར་དེ་རིང་ངས་ཡར་འགྲོ་ཆོས་ཅིག་བཤད་བསམ་ཐུགས་ལ་དགོངས་བྱས་ཡ་གིར་ཕེབས་དུས། ཡ་གི་ལ་ཨ་ནི་ད་སྤྱིར་བཏང་ལྷ་ཟེར་ཡ་དེ་ནམ་རྒྱུན་ང་ཚོ་སྐབས་གསུམ་པ་ཟེར་གྱི་ཡོད་ར། ལྷ་གིས་ཨ་ནི་མི་ཚེ་གསུམ་མཐོང་གི་ཡོད་རེད། ད་ཚེ་གསུམ་མཐོང་གི་རེད་ཟེར་གྱི་ཡོད་ར། མི་ཚེ་ཟེར་གྱི་ཡོད་པ་ད་ཚེ་གསུམ། གང་ཡིན་ཟེར་ཁོ་རང་སྐྱེ་བ་སྔ་མ་དེ་མཐོང་གི་ཡོད་ཟེར་བ། བྱས་ཙང་ཤཱ་རིའི་བུ་འདུག་སེ་ཕེབས་པ་དང་སྐྱེ་བ་སྔ་མ་དེ་གི་དགེ་རྒན་ཡིན་པ་ཧ་གོ་ཡོད་ཙང་ཁོ་ཤཱ་རིའི་བུ་ངོ་ཤེས་ཀྱི་འདུག་ལམ་སང་ཁོ་རང་ལག་པ་གཉིས་ཐལ་མོ་སྦྱར་ནས་དགེ་རྒན་ལ་ཡ་འདི་བྱེད་ཀྱི་ཡོད་ཟེར་བ། ད་ཡིན་ན་ཡང་ཚེ་འདི་ཁོས་མཐོང་བསྡད་ཡོད་རེད་བ། ད་ཚེ་རྗེས་མ་དེ་ཤི་ཁ་ལ་མ་མ་གཏོགས་མཐོང་གི་མི་འདུག་བ། བྱས་ཙང་མ་ཤི་སྔོན་ལ་ཚེ་རྗེས་མ་དེ་མཐོང་གི་འདུག་བ། འཆི་ལྟས་ཟེར་ཕོག་དུས་ལྷ་ལ་འཆི་ལྟས་ཕོག་དུས་སོ་སོ་ཤི་ནས་སྐྱེ་བ་ག་པར་ལེན་གྱི་ཡོད་མེད་དེ་གའི་ཚང་མ་མཐོང་གི་ཡོད་ཟེར་བ། བྱས་ཙང་ནམ་རྒྱུན་ང་ཚོ་སྐབས་གསུམ་པ་ཟེར་ཡ་འདི་གསུང་གི་ཡོད་རེད། བྱས་ཙང་ད་ལྷ་ལ་ཡ་སྤུ་གུ་དེ་ལ་ཡ་ད་ལྷ་ཡི་སྤུ་གུ་དེ་ལ་ཡ་ཆོས་བཤད་ག་འགྲོ་དུས་ཁྱོན་ནས་ཉན་གྱི་ཡོད་ས་མ་རེད་བ། ཆོས་རྒྱུན་ཉན་རུང་། ད་འདི་དེ་འདྲ་འདྲ་བོ་ཡིན་ས་ང་དཔེ་འདྲ་བོ་ཞིག་བཞག་པ་ཡིན་ན། ང་ཚོ་ལོ་གསར་ཚོགས་པའི་ལོ་གསར་དེ་འདྲའི་སྐབས་ལ་ཡ་འཛིན་གྲྭ་ཚོགས་པ་ཤོག་ལབ་ན་ཉོབ་ཀྱི་རེད་བ། འོ་འདི་འདྲ་བོ་ཞིག་ད་ལྷ་ཡུལ་ཟེར་དེ་ག་དུས་ཡིན་ན་ལོ་གསར་བཟོ་འདྲ་ཆགས་བསྡད་ཡོད་ཟེར་བ། ད་དེ་ལ་ཡ་ཨ་ནི་ཆོས་བཤད་ག་འགྲོ་ན་འཛིན་གྲྭ་ཚོགས་པ་ཤོག་ཟེར་བའི་བཟོ་འདྲ་ཆགས་བྱས། ཨ་ནི་ཉན་རོགས་བྱེད་ཀྱི་མེད་ཡིན་ཟེར། ད་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་ལྷ་ཟེར་འདི་ལ་སྐྱེ་བ་ཡིན་ན་ཨ་ནི་ཆོས་བྱེད་ཡ་གི་ད་དུས་ཚོད་དེ་ཁོམ་གྱི་ཡོད་མ་རེད་ཅེས་གསུངས་པ་རེད་ད། འོ་ད་འདི་རེད། ད་མི་ཡིན་པའི་མི་ཁོམ་པ་འདི་ལ་བཞི་གསུངས་པ་རེད་ད། མི་ཡིན་པའི་མི་ཁོམ་པ་འདི་ལ་ད་ག་ཟེར་བ་རེད། དང་པོ་འདི་ཨ་ནི་མི་ལ་མ་སྐྱེ་བ་ག་ཟེར། ག་ཟེར་དགེ་བའི་སྐབས་མེད་པར་སྐྱེ་བ་ཟེར། ད་མུ་གེ་དུ་སྐྱེ་བ་ཟེར། ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར་གཅིག་རེད་ད། འོ་ད་འདི་རེད། ད་དང་པོ་འདི་མུ་གེ་དུ་སྐྱེ་བ་གཅིག་བྱས། མུ་གེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་སྒང་ལ་མ་ཕེབས་སྔོན་ནས་ཆོས་མ་གསུངས་པའི་སྔོན་གྱི་སྐྱེ་བ་འདི་ག་མུ་གེ་ཟེར་བ། ད་འདི་འདྲ་ལ་ཡ་སྐྱེ་བ་ཡིན་ན་མི་ལུས་ཐོབ་པ་ཡིན་ན་ཡང་སངས་རྒྱས་ཀྱི་ཆོས་དང་མཇལ་གྱི་ཡོད་མ་རེད། དེ་ནས་ཡུལ་མཐའ་འཁོབ་ཏུ་སྐྱེ་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཚར་ནས་མི་ལུས་ཅིག་སྐྱེ་བ་ཡིན་ན་ཡང་ཨ་ནི་སངས་རྒྱས་ཀྱི་ཆོས་མ་དར་ས་གི་ལུང་པ་དེ་འདྲ་སྐྱེ་བ་ཡིན་ན་ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ་ཆགས་ཀྱི་རེད། དེ་ནས་དབང་པོ་མ་ཚང་བ་སྐྱེ་བ་ཟེར་ཏེ། ད་དབང་པོ་མ་ཚང་བ་སྐྱེ་བ་འདི་ང་རང་ཚོ་ནམ་རྒྱུན་ད་སེམས་པ་ཐང་ཐང་མེད་མཁན་དེ་འདྲ་སྐྱེ་བ་འདྲ་བོ་དེ་འདྲ་ད། ཨ་ནི་ཅིག་མིག་དང་ད་འདི་གའི་དེ་ཇོ་ར་ཨམ་ཅོག་དང་དེ་འདྲའི་ཐང་ཐང་མེད་མཁན་སྐྱེ་བ་ཡིན་ན་ཡང་ཁོ་ཆོས་བྱེད་ཡ་ལ་བར་ཆད་ཆགས་ཀྱི་ཡོད་རེད། མ་ཁོམ་པ་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་ནས་ལོག་ལྟ་ཅན་ལ་སྐྱེ་བ་ཟེར་ཏེ་ད། ལོག་ལྟ་ཅན་ཟེར་དེ་ལ་ནི་སྐྱེ་བ་ཡིན་ན་ད་དཔེར་ན་ང་རང་ཚོ་ཆོས་ལུགས་གཞན་དག་གི་ད་དེ་འདྲའི་ཁ་ལ་ཁ་ཆེ་ད་དེ་འདྲའི་གི་ད་ཆོས་ལུགས་དེ་འདྲའི་སྐྱེ་བ་ཡིན་ན། ད་ཡིན་ན་ང་རང་ཚོ་གི་ལྟ་སྟངས་བྱས་ན་ཁ་ཆེ་ཚོ་ལོག་ལྟ་འདྲ་བརྩི་གི་ཡོད་རེད་དེ། ཡིན་ན་ཁ་ཆེ་ཚོས་ང་ཚོ་ཚུར་ལོག་ལྟ་ཅན་བརྩི་གི་འདུག་འོ་དེ་འདྲ་རེད་ཤག་དེ་ང་རང་ངོ་ཤེས་པ་ཁ་ཆེ་ཅིག་དེ་འདྲ་ཅིག་གསུང་གི་འདུག་བྱས་ཙང་ཁ་ཆེ་དེ་ཚོས་ང་ཚོ་ལ་དཔེ་སྡུག་ཅག་འདྲ་བརྩི་གི་ཡོད་རེད། ཨ་ལ་ཁས་མི་ལེན་མཁན། དཔེ་གླེན་པ་ལྐུགས་པ་ཞེ་པོ་ཅིག་སྡུག་ཅག་འདྲ་བོ་ཅིག་བརྩི་གི་ཡོད་རེད། ད་ལོག་ལྟ་ཅན་འདྲ་བོ་ཅིག་བརྩི་གི་ཡོད་དོ། ད་ང་རང་ཚོའི་ངོས་ནས་ད་ཕར་ལོག་ལྟ་ཅན་བརྩི་གི་ཡོད་རེད། བྱས་ད་ལོག་ལྟ་ཅན་ཡིན་མིན་ཟེར་དེ་ད་ང་རང་ཚོའི་ལྟ་སྟངས་ཅིག་རེད། ཡིན་ནའི་ངས་ཁོ་རང་ཀྱག་ཀྱག་བྱས་ནས་ཞུ་བ་ཡིན། ད་དེ་གལ་ཡོད་མ་རེད། ཁྱེད་རང་ང་ལ་བཤད་པ་དེ་ཁྱེད་རང་ཁོ་རང་ང་ལ་གསང་བ་འདྲ་བོ་ཅིག་བཤད་ཀྱི་འདུག་ དེ་གང་ཡང་ཡོད་མ་རེད། འདི་ང་ཚོས་ཁྱེད་རང་ཚོ་ལོག་ལྟ་ཅན་བརྩི་གི་ཡོད་རེད། ད་ཡིན་ནའི་དངོས་གནས་ལོག་ལྟ་ཅན་སུ་ཡིན་མིན་དེ་ཨ་ནི་དངོས་ཡོད་གནས་ཚུལ་ལ་འགྲོ་རྒྱུ་རེད་མ་གཏོགས། དེ་ལ་ལྟ་ནས་འགྲོ་རྒྱུ་རེད་མ་གཏོགས་གཞན་ལབ་ཡ་གང་ཡང་ཡོད་མ་རེད་ཞུས་ཡིན་པ། འདི་ཁྱེད་རང་གང་ཡང་ཡོད་མ་རེད་ཟེར་ངས་ཞུས་པ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ང་ཚོའི་ངོས་ནས་ད་ལོག་ལྟ་ཅན་ཟེར་ཡ་དེ་དེ་འདྲའི་འགྲོ་བ་ད། དེ་འདྲ་ལ་སྐྱེས་པ་ཡིན་ན་ད་ཆོས་ལུགས་གཞན་དང་གཞན་ལ་སྐྱེས་པ་ཡིན་ན་ཆོས་ལུགས་དེའི་ལྟ་བ་མཁྲེགས་པོ་འདྲ་བོ་བྱས་ནས་དཀའ་ལས་ཁག་པོ་འདུག་འོ་ད་དེ་འདྲ་བྱས་ནས་ཡོང་དགོས། ད་ཨ་ནི་སངས་རྒྱས་ཀྱི་ཆོས་བྱེད་ཡ་གི་ད་སྐལ་བ་དང་མི་ལྡན་པ་ཆགས་འགྲོ་གི་ཡོད་རེད་ཅེས་གསུང་གི་ཡོད། ད་ནུས་པ་མེད་བསྡད་པ་ཆགས་ཀྱི་ཡོད་རེད། མི་ལ་སྐྱེས་པ་ཡིན་ན་ཡང་སངས་རྒྱས་ཀྱི་ཆོས་བྱེད་ཡ་གི་གོ་སྐབས་མེད་བསྡད་པ་སོགས་དེ་ཚོ་རེད་ད། ད་འདི་དལ་བ་བརྒྱད་དེ་བྱས། ད་འབྱོར་བ་10་དེ་ལ་གཉིས་བྱས། རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། ད་འབྱོར་བ་ལབ་ཡ་དེ་མཐུན་རྐྱེན་ཟེར་བ་ནམ་རྒྱུན་ཕལ་སྐད་འདྲ་བོ་རྒྱག་པ་མཐུན་རྐྱེན། མཐུན་རྐྱེན་དེ་ལ་ཡང་རང་ལ་ཚང་དགོས་ཡ་གི་མཐུན་རྐྱེན་དེ་ལ་རང་འབྱོར་ལྔ་བྱས། རང་ལ་ཚང་མི་དགོས་པ་བྱས། ཨ་ནི་ཕྱི་ལོགས་ངོས་ནས་ཚང་དགོས་ཡ་དེ་ལ་གཞན་འབྱོར་ལྔ་ཟེར་བྱས་ནས་ཟེར་གྱི་ཡོད་རེད། ད་རང་ལ་ཚང་དགོས་ཡ་དང་པོ་ག་ལ་མི་ལ་སྐྱེ་དགོས་ཡ་དེ། མི་ལ་མ་སྐྱེས་ན་ཁོ་མཐུན་རྐྱེན་དེ་མ་འཛོམས་པ་ཡིན་ན་ཆོས་བྱེད་ཡ་ནུས་པ་མེད་རེད་བ། ད་ཡུལ་དབུས་སུ་སྐྱེ་དགོས་པ་རེད། ཡུལ་དབུས་ཟེར་ན་སངས་རྒྱས་ཀྱི་ཆོས་དར་ས། གང་ལྟར་སངས་རྒྱས་ཀྱི་འཁོར་རྣམ་བཞི་གི་ད་ཡུལ་ཡོད་ས་ཅིག་ལ་ཨ་ནི་དར། ད་ང་རང་ཚོ་ནམ་རྒྱུན་བོད་རྒྱལ་ཁབ་འདི་ད་བོད་འདི་སངས་རྒྱས་ཀྱི་ཆོས་དར་ས་ཆགས་ཀྱི་ཡོད་རེད། ཡུལ་དབུས་ཆགས་ཀྱི་ཡོད་མེད་དེ་ད་དྲི་བ་རེད་ད། གང་ཡིན་ཟེར་ན་འཁོར་རྣམ་བཞི་ཚང་གི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་འཁོར་རྣམ་བཞི་དེ་དགེ་སློང་ཕ་མ་གཉིས་དང་དགེ་བསྙེན་ཕ་མ་གཉིས་བརྩི་དགོས་རེད་བ། དགེ་བསྙེན་ཕ་མ་གཉིས་དེ་ཡོད་རེད་དེ། དགེ་སློང་ཕ་མ་གཉིས་ཡོད་མ་རེད། དགེ་སློང་ཕ་ཡོད་རེད་མ་གཏོགས་མ་ཡོད་མ་རེད་བ། བྱས་ཙང་ད་འདི་འཁོར་རྣམ་བཞི་ནམ་རྒྱུན་མེད་པ་ཡིན་ན་ཡང་ཨ་ནི་ཡུལ་དབུས་ལ་བརྩི་མཁན་ཅིག་ཡོད་རེད་ད། ད་སངས་རྒྱས་ཀྱི་ཆོས་ས་དར་རྡོ་དར་བྱེད་ས་གི་གང་ལྟར་སངས་རྒྱས་ཀྱི་ཆོས་མགོ་ཨ་ནི་ག་རེ་ཟེར་བ་རེད། བོད་སྐད་ག་ལ། ད་ཐེག་ཆེན་གྱི་ཆོས་དང་ཐེག་དམན་གྱི་ཆོས་ཡོངས་སུ་རྫོགས་པ་པའི་ཉམས་ལེན་གནད་ཆ་ཚང་ཚང་བསྡད་ས་གི་ད་ཡུལ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་ཡུལ་དག་པོ་མ་རེད་ཟེར་གསུང་གི་ཡོད་རེད། ད་འདི་གསུང་སྟངས་ཅིག་རེད། ད་འདི་ནས་དབང་པོ་ཚང་བ། དབང་པོ་ཚང་བར་སྐྱེ་བ་ཟེར། ད་དབང་པོ་ཚང་བ་ཡ་གཅིག་བྱས། དེ་ནས་ལས་དང་མ་ལོག་ཟེར་བྲིས་འདུག་ལས་དང་མ་ལོག་ཟེར་ཡ་དེ་ག་རེ་ལབ་ན། ང་རང་ཚོ་སྡིག་པ་སྟོབས་ཆེན་པོ་དེ་ནས་ཕ་བསད་པ་དང་མ་བསད་པ་དང་དེ་འདྲའི་གི་སྡིག་པ་སྟོབས་ཆེན་པོ་དེ་འདྲ་བསགས་ཡོད་ན་ཡང་ཆོས་ཅིག་བྱེད་ག་འགྲོ་ན་ཡང་ཆོས་བྱེད་ཐུབ་མེད་ཟེར་བ། དཔེར་ན་རྗེ་བཙུན་མི་ལ་རས་པ་གིས་མི་མང་པོ་ཅིག་བསད་པ་ཡིན་ཙང་ཨ་ནི་མཐུ་བརྒྱབ་ནས་མི་རྗེ་བཙུན་མར་པ་གི་སྡིག་པ་དེ་གི་དེ་དག་ཐབས་བྱེད་ཡ་ཆེད་དུ་ལ་ཨ་ནི་ག་ལབ་རེད། གསང་ཁང་དགུ་ཐོག་ཟེར་ཡ་དེ་འདྲའི་ཚར་ཐོག་སོ་དགུ་ཡོད་རྒྱུ་དེ་འདྲ་ཚར་བཞི་དེ་འདྲ་བཞེངས་བཅུག་པའི་ད་ལོ་རྒྱུས་ཡོད་རེད་བ། བྱས་ཙང་སྡིག་པ་འདི་གས་དེ་མ་དག་པ་ཡིན་ན་ཨ་ནི་ང་རང་ཚོ་ནམ་རྒྱུན་རང་མི་སྡིག་ཆེན་པ་འདི་གས་དེ་ཨ་ནི་ཅིག་ང་ཚོ་འདི་འདྲ་འདུག་ཨ། ད་མི་རྒན་གོག་འདི་འདྲ་ཡིན་ན་མ་ཎི་བགྲང་ས་སླེབས་ན་ལམ་སང་གཉིད་ཤོ་བརྒྱབ་ནས་མ་ཎི་ཕྲེང་སྐོར་ཅིག་བགྲང་ཐུབ་ཡོད་མ་རེད། ད་འདི་བ་ཤོ་བརྒྱབ་ས་དང་སྦག་བརྒྱབ་ས་འདི་འདྲ་ལ་ན་མཚན་མཚན་ང་གཉིད་མེད་ན་བརྒྱབ་ཐུབ་ངེས་འདི་འདྲ་རེད། ད་འདི་ཚོ་སྤྲད་དེ་སྡིག་པ་སྟོབས་ཆེན་པོ་སྡིག་པའི་གི་འཁྲུལ་ཡོང་གི་ཡོད་རེད། འོ་ད་འདི་ནང་སྡིག་པ་པའི་ཕ་བསད་པ་དང་མ་བསད་པ་དང་འདི་འདྲའི་གི་སྡིག་པ་ཚབས་ཆེན་པོ་འདི་འདྲ་ཆགས་པ་ཡིན་ན་ཨ་ནི་ཆོས་བྱེད་ཡག་ད་ཡོང་གི་ཡོད་མ་རེད་གསུངས། དེ་ནས་གནས་ལ་དད་པ་ཟེར་གསུངས་འདུག་གནས་ལ་དད་པ་ལབ་ཡ་དེ་ཨ་ནི་ཆོས་སློབ་སྦྱོང་བྱས་ནས་ཤེས་ནས་དད་པ་ཐོབ་ཐུབ་ཡ་གི་ནུས་པ་ཡོད་བསྡད་པ་ཅིག་གོ་དགོས་པ་གནས་ལ་དད་པ་ཟེར་དོན་དག་འདི་རེད་ད། ཡང་ཁ་ཤས་འདུག་ཨ། ག་ཚོད་སློབ་སྦྱོང་བྱས་ན་ད་དུང་མགོ་ཁྲག་ཁྲག་འགྲོ་དད་པ་མ་སྐྱེ་མཁན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ་ཁྱེད་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་དང་པོ་བརྟག་དཔྱད་བྱེད། ཞིབ་འཇུག་བྱེད་གསུངས་ལ། ཁ་ཤས་བརྟག་དཔྱད་བྱེད་ཞིབ་འཇུག་བྱས་ནས་ད་ར་ར་འཕྲོད་ནས་ད་དུང་གི་ལྟ་བ་མཁྲེགས་པོ་དེ་ངས་འདི་ཡིན་ཟེར་ནས་དེ་རིང་གནས་ལ་དད་པ་ཆགས་ཀྱི་ཡོད་མ་རེད་བ། འོ་འདི་གང་ད་དངོས་གནས་དྲང་གནས་དང་པོ་ཁོ་ནོར་འཁྲུལ་ཡིན་པ་ཡིན་ན་ཕྱིས་སུ་མིས་ཞིབ་འཇུག་དེ་མི་ཡིས་འགྲེལ་བཤད་ཡག་པོ་བརྒྱབ་སོ་སོ་ངོས་ནས་ཞིབ་འཇུག་བྱས་ཨ་ནི་ཡིད་ལ་འཐད་པ་བྱུང་སོང་ན་འོ་ད་ང་ནོར་ཤག་ཟེར་ནས་ཧ་གོ་ཐུབ་ཡ་སངས་རྒྱས་ཀྱི་ཆོས་ལ་དད་པ་སྐྱེ་ཐུབ་ཡ་དེ་འདྲའི་གི་ནུས་པ་ཅིག་ཡོད་ན་ད་གནས་ལ་དད་པ་ཆགས། དེ་འདྲའི་མེད་ན་ཨ་ནི་ལྟ་བ་མཁྲེགས་པོ་འདྲ་སེམས་བསྡད་ན་དེ་རིང་སང་ཉིན་མི་ཚང་མ་དེ་འདྲ་རེད་འདུག་ད་དབྱིན་ཇི་གི་ཚིག་ལ་ཞུས་ན་ཨི་གོ་ལབ་ཡ་དེ་རེད། ཨ་ནི་ཏོག་ཙམ་མ་གཏོགས་མ་ཤེས་པ་ཡིན་ན་ཞེ་པོ་ཅིག་ཤེས་མདོག་འདྲ་པོ་བྱས་ནས། ཨ་ནི་སོ་སོ་དེ་ཅིག་ནོར་ཡོད་མེད་དེ་ཁྱོན་ནས་བརྟག་དཔྱད་ཁྱོན་ནས་བྱེད་འོ་མ་ངས་དེ་འགྲིག་འདུག་བསམ་ནས། ཨ་ནི་ག་ཚོད་ལབ་བཞག་ན་ག་ཚོད་འགྲེལ་བཤད་བརྒྱབ་བཞག་ན་ཕན་ཐོགས་ཡོད་མ་རེད་བ། འོ་ད་དེ་འདྲའི་འདྲ་པོ་ཅིག་རེད་ཞུ་ཡ་ཡིན། ད་འདི་རང་འབྱོར་ལྔ་དེ་བཤད་དེ་གཞན་འབྱོར་ལྔ་དེ་ད་འདི་ནང་ལ་ད་ལྟ་འདི་ནང་མཐའ་མ་དེ། འོ་ད་གཞན་འབྱོར་ལྔ་དེ་འདིར་ད། དང་པོ་དེར་སངས་རྒྱས་འཇིག་རྟེན་དུ་བྱོན་པ་ཟེར་དེ། ཕྱི་ལོགས་སངས་རྒྱས་འཇིག་རྟེན་དུ་མ་བྱོན་སྔོན་ལ་ཡང་ཨ་ནི་མི་ལུས་ཐོབ་པ་ཡིན་ན་འབྱོར་བ་ཚང་གི་ཡོད་མ་རེད་ད། དེ་བྱས། དེ་ནས་སངས་རྒྱས་འཇིག་རྟེན་དུ་བྱོན་པ་མ་ཟད་ཨ་ནི་སངས་རྒྱས་ཀྱི་ཆོས་གསུངས་ནས་ཨ་ནི་བསྟན་པ་མ་ཉམས་སངས་རྒྱས་ཀྱི་ཆོས་གསུངས་པ་དེ་གཅིག་བྱས། དེ་ནས་ཆོས་གསུངས་ནས་བསྟན་པ་མ་ཉམས་པ་ཅིག་གནས་པ་གསུམ་བྱས། དེ་ནས་བཞི་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཨ་ནི་གསུངས་ནས་བསྟན་པ་མ་ཉམས་པ་གནས་ཡོད་ན་ཡང་སོ་སོ་ལ་ཡང་ཨ་ནི་སློབ་ཁྲིད་གནང་མཁན་ཆོས་དེ་ཇི་མ་ཇི་བཞིན་ཤེས་མཁན་གྱི་དགེ་བའི་བཤེས་གཉེན་ཞིག་དགོས་ཀྱི་ཡོད་རེད། འོ་ད་དེ་རྗེས་འཇུག་ཟེར་དེ་རེད། དེ་ནས་ཐ་མ་དེ་སྙིང་བརྩེ་བ། ད་ཆོས་བྱེད་པ་ལ་ཡ་སོ་སོ་ལ་མཐུན་རྐྱེན་སྦྱར་མཁན་གྱི་ད་སྦྱིན་བདག་ལ་སོགས་པ་དེ་འདྲ་ཡོད་ར། འོ་ད་དེ་ཚོ་དགོས་ཀྱི་ཡོད་རེད། ད་དེ་འདྲའི་དེ་གི་ཚང་པ་ཡིན་ན་གཞན་འབྱོར་ལྔ་ཟེར་ཙང་གཞན་འབྱོར་ལྔ་དེ་ག་རེ། སངས་རྒྱས་འཇིག་རྟེན་དུ་བྱོན་པ། སངས་རྒྱས་ཀྱི་ཆོས་གསུངས་པ། སངས་རྒྱས་ཀྱི་ཆོས་གསུངས་པ་མ་ཟད་སངས་རྒྱས་ཀྱི་བསྟན་པ་དེ་གི་གནས་པ། སངས་རྒྱས་ཀྱི་ཆོས་དང་བསྟན་པ་དེ་གི་ཇི་མ་ཇི་བཞིན་གསུང་མཁན་གྱི་དགེ་བའི་བཤེས་གཉེན་བྱས། ཨ་ནི་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་པ་ལ་མཐུན་རྐྱེན་སྦྱར་མཁན་གྱི་ད་སྦྱིན་བདག་ལ་སོགས་པ་དེ་གའི་དེ་ཚང་པ་ཡིན་ན་ད་གཞན་འབྱོར་ལྔ་དེ་ཚང་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་ད་སོ་སོ་ཡ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་དེ་འདྲ་ཅིག་ཐོབ་འདུག་ཐོབ་མི་འདུག་སོ་སོ་ཞིབ་འཇུག་བྱས། དལ་བ་བརྒྱད་དེ་ཚང་འདུག་ཚང་མི་འདུག་འབྱོར་བ་བཅུ་དེ་ཚང་འདུག་ཚང་མི་འདུག་འོ་ད་དེ་འདྲའི་གི་མི་ལུས་རྩ་ཆེན་པོ་ཅིག་ཐོབ་བཞིན་དུ་ཨ་ནི་སོ་སོའི་གི་མི་ལུས་འདི་ཨ་ནི་འཕྲོ་བརླག་བཏང་པ་ཡིན་ན་ཨ་ནི་ནོར་བུ་གླིང་ལ་འགྲོ་ནས་ལག་པ་སྟོང་པ་ལོག་པ་དེ་གཅིག་པ་རེད་གསུངས་པ། ནོར་བུ་གླིང་ལ་འགྲོ་ནས་ལག་པ་ནོར་བུ་མ་འཁྱེར་བ་བྱས། ནོར་བུ་ཏག་ཏག་ཡོད་རྒྱུ་ལུང་པ་ཅིག་སླེབས་བྱས་ནོར་བུ་རྐང་གཅིག་མ་འཁྱེར་བ་བྱས་ལོག་ཡོང་ན། ཨ་ནི་ལོག་ཡོང་ན་ཨོ་ཟེར་ར་ལག་པ་སྟོང་པ་ལོག་ན་ཨོ་ཟེར་ར་ད་དུང་ལམ་ཁ་ལ་ཡ་བུ་ལོན་ཡག་ཐག་ཆོད་བཟོས་ནས་ལོག་ག་ཕྱིན་ན་ཨ་ནི་དཔེ་ཟ་གི་རེད་བ། འོ་དེ་འདྲ་བྱས་ང་རང་ཚོ་དེ་རིང་མི་ལུས་དེའི་སྒང་ནས་ནོར་བུ་ལས་ལྷག་པ་ཅིག་དངོས་གནས་དྲང་གནས་ང་ཚོ་མི་ལུས་འདི་ལ་ཡ་སྐྱེ་བ་རྗེས་མ་ག་འདྲ་སླེབས། ཚེ་འདི་ལ་ཡ་ཅིག་ཚོང་པ་ཆེན་པོ་བྱེད་ཀྱི་ཡོད་ན་འདྲ་དང་། མི་ཆེན་པོ་གི་ཆབ་སྲིད་པ་ཆེན་པོ་ཅིག་ཆོས་ཉམས་ལེན་ཅིག་ཆོས་པ་ཆེན་པོ་ཅིག་ག་རེ་བྱེད་འདོད་ཡོད་ན་བྱེད་ཡ་ཡོད་བསྡད་པ་ཅིག་རེད། མི་ལུས་འདིའི་སྒང་ནས་ཨ་བོ་རང་གིས་མ་བྱེད་ད་ག་རང་མ་གཏོགས་བྱེད་ཡ་གི་ད་ནུས་པ་འདྲ་བོ་དེ་ཆ་ཚང་ཚང་བསྡད་ཡོད། སྐྱེ་བ་རྗེས་མ་ག་འདྲ་ཅིག་ཐོབ་མ་ཐོབ་ཟེར་དེ་ག་ལེན་མ་ལེན་དེ་ང་ཚོ་དེ་རིང་མི་ལུས་འདིའི་སྒང་ནས་བྱེད་རྒྱུ་ཡོད་པ་རེད། སངས་རྒྱས་ཀྱི་གོ་འཕང་ཟེར་དེ་མི་ལུས་འདིའི་སྒང་ནས་སྒྲུབ་མ་ཐུབ་ན་སྒྲུབ་ཡ་ཡོད་མ་རེད། ཐར་པའི་གོ་འཕང་ཟེར་དེ་མི་ལུས་འདིའི་སྒང་ནས་སྒྲུབ་མ་ཐུབ་ན་ད་སྒྲུབ་ཡ་མེད་བསྡད་པ་རེད་ཆགས་ཡོད། ཚེ་ད་རེས་མི་ལུས་འདིའི་སྒང་ལ་གོ་སྐབས་བཟང་པོ་དེ་འདྲ་བྱུང་དུས་ད་གོ་སྐབས་འདི་བློས་བཏང་བ་ཡིན་ན་ཡང་བསྐྱར་མི་ལུས་ཟེར་ཐོབ་ཡ་འདི་ཨ་ནི་དཀའ་ལས་ཁག་པོ་རེད་ཅེས་གསུངས་ཡོད་རེད། བྱས་ཙང་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས་ཞེས་གསུངས་ཡོད་ར། འོ་ད་དེ་འདྲའི་འདྲ་བ་ཞིག་རེད། བྱས་ཙང་ད་རེས་ང་ཚོའི་མི་ལུས་ཐོབ་བཞག་རྒྱུ་དེ་དངོས་གནས་དགའ་བ་བྱས་ནས་དགའ་བ་སྒོམ་དགོས་ཡ་དེ་གལ་ཆེན་པོ། དལ་འབྱོར་ངོས་བཟུང་བ་ལས་འདིར་ད་སོ་སོའི་མི་ལུས་འདི་ཐོབ་རྒྱུ་དེ་དགའ་བ་སྒོམ་ནས་ཡག་པོ་བྱེད་ཡ་གི་བསམ་བློ་འཁོར་དགོས་ར། བྱས་ང་ཚོ་དཔེར་ན་ཆ་བཞག་ང་ཚོ་ད་ཚོར་སྣང་ཡོད་མ་རེད་བ། ང་ཚོ་འདི་ང་བསྡད་ས་མཱས་དེ་ལ་ཚོང་ཁང་ཆེན་པོ་ཅིག་ཡོད་རེད། ཚོང་ཁང་འདི་གི་ཨ་ནི་ཕྱི་ལོགས་དེ་ལ་ཡང་མི་རྐང་པ་མེད་མཁན་ཅིག་ག་ལབ་རེད། དེ་འདྲའི་ལག་པ་ས་ལ་འདུག་དྲན་འགྲོ་བསྡད་མཁན་དེ་འདྲ་ཞིག་འདུག་བྱས་ཙང་ངས་ཉི་མ་གཅིག་ཚོང་ཁང་ཕྱི་ལོགས་མར་དུས་ཁོ་ལ་ཡ་ཨ་ནི་ཟ་ཡ་ཅིག་སྟེར་བྱས། ཨ་ནི་ང་གཉིས་སྐད་ཆ་འདྲ་བོ་ཏོག་བཤད་དུས་ཨ་ནི་ཁོས་ང་ལ་ཟ། ད་ཁྱེད་རང་ཚོ་ད་དངོས་གནས་དྲང་གནས་མི་ཚེ་སྐྱིད་པོ་རེད་བ་ཟ། ག་རེ་བྱས་ནས་ལབ་དུས་ད་ཁྱེད་རང་ཚོ་ལ་རྐང་ལག་ཐང་ཐང་ཡོད་རེད་བ་ཟེར་ད། བྱས་ཙང་ཁོ་གི་ངོས་ནས་ཁོ་རང་གི་ངོས་ནས་ང་ཚོ་ལ་འདུག་ལྟ་དུས་ང་ཚོ་སྐྱིད་པོ་ཞེ་པོ་མཐོང་གི་ཡོད་རེད། ད་རྐང་ལག་ཡོད་དེ་ནི་ད་ཁོ་སྐྱིད་པོ་ཞེ་པོ་ཡོད་ས་རེད་བསམ་གི་ཡོད་རེད་ད། ཡིན་ན་ང་རང་ཚོ་ལ་རྐང་ལག་ཆ་ཚང་ཡོད་རེད་བ། དགའ་ཡས་གང་ཡང་མི་འདུག་ང་ཚོ་ཚང་མ་ད་སོ་སོ་ག་ཚོད་ཡོད་ན་འདོད་པ་ཚིམ་གི་མི་འདུག་སྔོན་མ་ང་ཚོ་དགོན་པ་ལ་བསྡད་དུས་དང་པོ་དགོན་པ་ལ་ཡ་བསྡད་དུས་ནང་ནས་ཡ་ང་འདྲ་བོ་ཅིག་བྱས་ན་མོ་ཅིག་དང་ནི་ཀམ་པ་ལི་ཟེར་བ་ར་དེ་རེད་ཟེར་ཡིན། ཀམ་པ་ལི་གོན་ཡ་ཅིག་ད་འདི་གཉིས་མ་ནི་ཕྱིས་སུ་དཔེ་ཤག་ནང་དེ་འདྲ་ཅིག་ཡོད་རེད། འདོད་པ་ཚིམ་ཡ་མི་འདུག་ང་དེ་མཐོ་སློབ་སླེབས་དུས་ག་གེ་མེད་དང་པོ། ད་ད་ལྟ་ཤག་མཐོ་སློབ་བསྡད་ས་ནང་ལོགས་ད་ཅ་ལག་སྟོབས་ན་དེ་འདྲ་ཅིག་ཡོད་རེད། འདོད་པ་ཚིམ་ཡ་གང་ཡང་མི་འདུག་མི་ཟེར་ཡ་དེ་དེ་འདྲ་རེད་དོ། སོ་སོ་ལ་ག་ཚོད་ཡོད་ན་ཡང་སོ་སོ་ཡོད་པ་དེ་ལ་འདོད་པ་མ་ཚིམ་གྱི་མི་འདུག་འདོད་པ་མ་ཚིམ་ན་སྐྱིད་པོ་གང་ཡང་ཡོད་མ་རེད་བ། འོ་ད་དེ་འདྲའི་འདྲ་བ་ཅིག་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་སྔོན་མ་ཡིན་ན་སྤུ་གུ་ཆུང་ཆུང་སྒང་ལ་ད་དབུ་མ་འཛིན་གྲྭ་ཅིག་སླེབས་རོགས་བྱས་ན་བསམ་གི། དབུ་མ་འཛིན་གྲྭ་སླེབས་ན་ཨ་ནི་ཐབ་རེ་དང་དེ་འདྲ་འགྲོ་དགོས་ཀྱི་ཡོད་མ་རེད། ད་དབུ་མ་འཛིན་གྲྭ་སླེབས་དུས་ཡང་དགེ་བཤེས་ཤིག་བཏང་ཐུབ་ན་བསམ། ད་ཡར་ལ་ད་འཛིན་གྲྭ་ཐོན་རོགས་བྱས་ན་བསམ། ད་ཐོན་སོང་ན་ཨ་ནི་ད་ཕྱི་རྒྱལ་ལ་ཅིག་འགྲོ་ན་བསམ། ཨ་རི་དེ་བ་འགྲོ་གཅིག་ཅིག་འགྲོ་ན་བསམ། ད་ཕན་པ་འགྲོ་ན་ད་དུང་མི་སེམས་པ་སྐྱིད་པོ་ཡོད་མ་རེད་ད། གྷན་དྷི་ཇི་གིས་གསུངས་བཞག་རྒྱུ་འདུག་ར། བདག་ཉིད་ཆེན་པོ་གྷན་དྷི་གིས། ང་ཚོའི་མི་ཡི་འདོད་པ་ཟེར་དེ། འཛམ་བུ་གླིང་ཚང་མ་དབང་དུ་བསྒྱུར་བ་ཡིན་ན་ད་དུང་ང་ཟླ་བའི་གྲོང་ཁྱེར་ན་ག་རེ་ཡོད་ན་བསམ་གྱི་རེད་ཟེར་དེ་དངོས་གནས་རེད་ད། འཛམ་བུ་གླིང་གི་ངོས་ནས་མི་ལ་དགོས་པའི་མཐུན་རྐྱེན་ཆ་ཚང་ཡོད་རེད། ཡིན་ནའི་མི་གཅིག་གི་འདོད་པ་ལ་ཡང་འཛམ་བུ་གླིང་ལ་ཡོད་པའི་མཐུན་རྐྱེན་ཆ་ཚང་འདང་གི་མ་རེད་ཟེར་ནས། བདག་ཉིད་ཆེན་པོ་གྷན་དྷི་གིས་གསུངས་བཞག་རྒྱུ་འདི་བདེན་པ་བདེན་རྐྱང་རེད། དངོས་ཡོད་གནས་ཚུལ་རང་རེད་ད། བདེན་པ་བདེན་རྐྱང་ཆགས་བསྡད་ཡོད། བྱས་ཙང་ང་ཚོའི་མི་ཟེར་ཡ་འདི་གཟབ་གཟབ་མ་བྱས་སོ་སོ་ལ་དེ་འདྲའི་ནུས་པ་རྩ་ཆེན་པོ་ཞིག་ཐོབ་བསྡད་ཡོད། ད་འདི་འཕྲོ་བརླག་བཏང་པ་ཡིན་ན་ཕངས་པོ་རེད་ཞུ་ཡ་ཡིན། ད་ངས་ནམ་རྒྱུན་མི་ལུས་རྩ་ཆེན་པོ་ཐོབ་པ་འདི་ངས་དཔེ་འདི་ག་རེ་བཞག་གི་ཡོད་ལབ་ན། ཨ་རི་གི་MIT University འདི་འདྲའི་གི་མཐོ་སློབ་ཀྱི་སྤུ་གུ་ནང་བཞིན་དཔེ་བཞག་གི་ཡོད། ཨ་རི་གི་MIT University གི་མཐོ་སློབ་འདི་ཚོ་འདྲ་བོ་ཆ་བཞག་ན་ལོ་ལ་ཡ་སློབ་ཕྲུག་འབུམ་གཉིས་གསུམ་ཡིག་ཚད་བཏང་འདི་ན་ཚུད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ཡང་འདི་ནང་ལ་ཚུད་ཀྱི་ཡོད་མ་རེད། ཚུད་ཡ་དེ་སྤུ་གུ་ཁ་ཤས་ཅིག་མ་གཏོགས་ཚུད་ཀྱི་ཡོད་མ་རེད། སློབ་གྲྭ་དེའི་ནང་། བྱས་ཙང་སྤུ་གུ་འདི་སློབ་གྲྭ་འདི་ནང་ཚུད་ཚར་བའི་རྗེས་ལ་ང་ལ་སྤུ་གུ་འདི་འདྲའི་མང་པོ་དཀྱིལ་ལ་ཡིག་ཚད་བཏང་ནས་ཐོབ་སླེབས་བཞག་རྒྱུ་གི་ད་སློབ་གྲྭ་རྩ་ཆེན་པོ་འདི་འདྲ་ཞིག་སླེབས་ཡོད་དྲན་ནས་སློབ་གྲྭ་འདི་ནང་བསྡད་པའི་སྒང་ལ་ཉི་མ་རེ་རེ་ལ་ཡང་དཀའ་ལས་བརྒྱབ་ནས་ཁོས་འཕྲོ་བརླག་བཏང་གི་མ་རེད་པ། ད་སོ་སོ་འདི་འདྲ་ཁྱོན་ནས་ཧ་མ་གོ་ན། ཨ་ནི་སློབ་གྲྭ་ལ་བསྡད་པའི་སྒང་ལ་MIT University སླེབས་བསྡད་ཡོད་ན་ཨ་ནི་དཔེ་དུས་ཚོད་ཚང་མ་འཕྲོ་བརླག་བཏང་བྱས་ན་ཕངས་པོ་རེད་པ། འོ་འདི་ནི་ཕངས་པོ་རེད་པ། འོ་འདི་བཟོ་འདྲ་བྱས་ང་ཚོ་ད་རེས་མི་ལུས་འདི་MIT University ནས་ང་ཚོ་འདི་ལ་ཡ་ཅིག་དོན་གྲུབ་འདི་ཚོ་ག་ཚོད་ཡོད་རེད། ག་ཚོད་ཐོབ་ཀྱི་ཡོད་མ་རེད། མི་ལུས་ཐོབ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་འདི་འདྲའི་དེ་རིང་མི་ལུས་བཟང་པོ་འདི་འདྲའི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཐོབ་བསྡད་ཡོད་རེད། ད་འདི་ཐོབ་བཞག་རྒྱུ་འདི་ཨ་ནི་ང་ཚོ་རྩ་ཆེན་པོ་ཡིན་པ་ཞིག་ཧ་གོ་ནས་དོན་དང་ལྡན་པ་ཅིག་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཕངས་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ག་ཚོད་ཐུབ་ཐུབ་ཀྱིས་ད་ང་རང་ཚོ་ངོས་ནས་ད་ཆུ་ཚོད་24་གང་ག་དགེ་བ་སྒྲུབ་ཡ་ད་གང་ག་ཅིག་ཡོང་ཡ་ད་དཀའ་ལས་ཁག་པོ་རེད་དེ། ག་ཚོད་ཐུབ་ཐུབ་ངོས་ནས་སོ་སོ་ངོས་ནས་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ཨ་ནི་གཞན་དག་དམིགས་བསལ་གྱིས་ཞུ་ཡ་མེད། ད་དེ་རིང་མཚམས་འདྲ་བོ་བསྡད་བཞག་མིན་འགྲོ། འོ་ད་དེ་འདྲ་ཡིན། ད་ག་ཡིན། ཐུགས་རྗེ་གནང་།